concern over the broader repression facing Uyghur Muslims, Tibetan Buddhists. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་དུ་ཕྱི་ཟླ་3་པའི་ཚེས་4་ཉིན་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཕྱི་ལོ་2025་ལོའི་སྙན་ཐོ་དེ་བཏོན་གནང་སོང་ལ། དེའི་ནང་ལོགས་ལ་ཡང་རྒྱ་ནག་དེ་བཞིན་རྒྱལ་ཁབ་13་གྱི་ནང་ལོགས་ལ་མིང་འདོན་བྱས་བྱས། མ་འོངས་པར་ཆོས་དད་རང་དབང་ལ་དོ་ཕོག་བཏང་མཁན་གྱི་རྒྱལ་ཁབ་ཁོངས་ལ་ཡང་དམིགས་འཛུགས་བྱེད་དགོས་ཀྱི་རེད་ཟེར་བྱས་མིང་འདོན་བྱས་འདུག་ལ། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ངོས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གནད་དོན་ཐོག་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཀྱི་ཡོད་པ་འདི་གས་འདིའི་ཐོག་ལ་མ་འོངས་པ་གདོང་ལེན་བྱེད་དགོས་ཀྱི་རེད་ཅེས་བྱས་བཏོན་གནང་ཤག་ད་ག་ནང་བཞིན་སྙན་ཐོ་འདིའི་ནང་ལོགས་ལ་ཡང་ཨ་ནི་བོད་ཀྱི་ཐོག་ལ་ཡང་དོན་ཚན་མང་པོ་ཞིག་བཏོན་གནང་འདུག་འདི་དང་འབྲེལ་བྱས་ད་རྒྱབ་གཉེར་གྱི་དོན་ཚན་འདི་གས་འདི་ཧ་སི་ལར་ལགས་ཀྱིས་གསུངས་པ་ཡིན་ན། མ་འོངས་པ་ཟླ་བ་གཅིག་གི་རྗེས་ལ་ཡང་རྒྱ་ནག་གཞུང་གི་སྲིད་འཛིན་དང་ཨ་རིའི་སྲིད་འཛིན་བར་ལ་ཡང་བཀའ་མོལ་ཞིག་ཡོང་གི་ཡོད་དུས། ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡང་བཀའ་མོལ་གནང་བཞག་པ་འདི་གས་འདི་སྐབས་དེ་དུས་ཨ་ནི་ཐབས་ཇུས་ཀྱི་ཐོག་ནས་བགྲོ་གླེང་བྱེད་ཡག་དང་བཀའ་མོལ་གནང་ཡག་གི་གཞི་རྩ་ཞིག་གྱུར་གྱི་རེད་ཟེར་བྱས་རེ་བ་གནང་གི་འདུག་ཤོག་གྲངས་92་ཅན་གྱི་སྙན་ཐོ་འདིའི་ནང་ལོགས་ལ་ཡང་རྒྱ་ནག་གི་ཐོག་ལ་རྒྱབ་གཉེར་དོན་ཚན་བདུན་བཏོན་གནང་ཤག་འདིའི་ནང་ལོགས་ལ་བོད་དང་འབྲེལ་བ་ཡོད་པའི་ཨ་ནི་གནད་དོན་ཆེ་ཁག་གཉིས་བཞག་གནང་ཤག་འདིའི་ནང་ལ་ད་ལྟ་རྒྱ་ནག་ནང་ལོགས་ལ་ཡང་རེད། ད་ག་ནང་བཞིན་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་མི་དགེ་འདུན་པ་རེད། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ལ་རེད། ཆོས་ཕྱོགས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཙམ་ཡང་ཨ་ནི་བརྒྱུད་སྐུར་བྱས་པ་ལ་སོགས་པ་གནས་ཚུལ་འདི་འདྲ་བྱུང་བའི་སྐབས་ལ་ཡང་ཨ་ནི་ལོ་མང་བཙོན་འཇུག་དང་གར་སོང་ཆ་མེད་ཀྱི་གནས་ཚུལ་འགྱུར་གྱི་ཡོད་པ་དང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལོ་30འི་རིང་ལ་གར་སོང་ཆ་མེད་དུ་གྱུར་ཅིང་ལྷག་ཡོད་པའི་གནས་ཚུལ་འདི་གས་འདི་ཡང་བཀོད་གནང་ཤག་དེ་དང་ཕྱོགས་མཚུངས་རྒྱལ་མཚམས་བརྒལ་ནས་དྲག་གནོན་གྱི་གནས་ཚུལ་ནང་ལོགས་ལ་ཉེ་ལམ་ཕྱི་ཟླ་2་པའི་ནང་ལོགས་ལ་སུའུ་ཙི་ལན་གྱི་ནང་ལ་བོད་པ་ཚོའི་གི་ཐོག་ལ་དྲག་གནོན་བྱེད་ཡས་ཀྱི་ལག་བསྟར་བྱེད་ཀྱི་ཡོད་པ་སུད་སི་གཞུང་གིས་ཨ་ནི་གནས་ཚུལ་འདི་ཐོག་སེམས་འཚབ་ཡོད་པ་གསུངས་པ་འདི་ཡང་ལུང་འདྲེན་གནང་འདུག་ལ། རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཨ་ནི་ཉེ་ལམ་བདེ་ཆེན་རྫོང་གི་ནང་ལོགས་ལ་ཨ་ནི་གནས་སྤོ་བྱེད་ཡས་ཀྱི་གནས་ཚུལ་ཅིག་བྱུང་ཡོད་པ་འདིའི་ཐོག་ལ་ཡང་ཚོགས་འདུ་འདིའི་ཐོག་ལ་ཕེབས་ཞུགས་གནང་མཁན་སི་ཊི་ཕན་ཤི་ནེག་ལ་ཡང་བཀའ་འདྲི་ཞུས་པའི་སྐབས་སུ་ཁོ་རང་གི་ངོས་ནས་འདི་བློ་འཚབ་ཀྱི་གནས་ཚུལ་ཞིག་རེད་ཅེས་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། Very concerning. ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདི་ཨ་རིའི་གྲོས་ཚོགས་ཀྱིས་ཕྱི་ལོ་1998་ལོར་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འབྲེལ་བ་ཡོད་པའི་ཁྲིམས་ཡིག་ཅིག་གི་ཐོག་ནས་ཨ་ནི་ལྷན་ཚོགས་དེ་བཙུགས་གནང་བ་དང་། ཚོགས་པ་འདི་ཨ་མི་རི་ཀའི་གཞུང་གི་ཐད་ཀར་སྟངས་འཛིན་འོག་ལ་མེད་པར་རང་དབང་ཅན་གྱི་སྡེ་ཚན་ཆགས་ཀྱི་འདུག་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་ཆབ་སྲིད་ཚོགས་པ་གཉིས་ལྡན་རེད། ད་ག་ནང་བཞིན་གྱི་གཞུང་གི་ཐེ་བྱུས་འོག་ལ་མེད་པ་བྱེད་དུས་ཙམ་པ་རང་སྐྱོང་གི་གནས་བབ་ཐོག་ནས་གནས་ཚུལ་དེ་བཏོན་གནང་གི་ཡོད་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།